ངའི་ལས་རོགས་ཚང་མ་ལོ་རྟག་པར་སེམས་པ་མ་སྐྱིད་པ་ཅིག་བསྡད་འདུག་ཨ། ཁོང་ཚོ་ང་ལ་རྟག་པར་རང་བོད་པ་སོང་ཙང་ཨ་ནི་སྒོམ་རྒྱབ་ཡས་དང་འདྲ་ཅིག་སེམས་པ་སྐྱིད་པོ་ཆགས་ཡ་ཅིག་ཐབས་ལམ་འགྲོ་ཡོད་པས་འདུག་སྐད་ཆ་དྲིས། རིན་པོ་ཆེ་གིས་ཐུགས་རྗེ་གཟིགས། ཐབས་ལམ་ཅིག་ག་རེ་ཟ། ཨོ། ཨོ། ད་འདི་རྟགས་མཚན་གཅིག་རེད་ད། དངོས་པོ་ཡར་རྒྱས་གཅིག་པོ་ཐོག་ནས་སེམས་སྐྱིད་པོ་ཡོང་གི་མེད་བསྡད་པ་ཅིག་གི་ད་གཞི་ནས་ཚོར་བ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ཨེ་ནི། རང་བོད་པ་ཡིན་དུས་ཙང་ནས་ད་ག་རུ་ཤེས་ཀྱི་ཡོད་རྒྱུ་བསམ་ནས་རེ་བ་རྒྱག་དགོས་རེད་ད། བྱས་ཙང་ད། ཏན་ཏན་ང་ཚོས་མི་ལ་ཕན་ཐོགས་བྱེད་ཡག་གི་ནུས་པ་བརྒྱ་ཆ་100་ཐམ་པ་ཡོད་རེད། ཤེས་སོང་། ད་འདི་སྔོན་ལ་སོ་སོས་སློབ་སྦྱོང་བྱས་ནས་རེད་པ། སོ་སོས་དེབ་དེ་འདྲ་མང་ཙམ་བལྟས། བོད་ཡིག་ཤེས་ཀྱི་ཡོད་པས། བོད་ཡིག་ཤེས་ཀྱི་ཡོད་པས། ཨེ་ནི་དཔེར་ན་སྤྱོད་འཇུག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཞིག་འདུག་ཨང་། སྤྱོད་འཇུག་སྤྱོད་འཇུག་ཏོག་ལྟོས་དང་། སྤྱོད་འཇུག་ལེའུ་དྲུག་པ་དེ་བྱས། བཟོད་པའི་ལེའུ་དེ་དཔེ་མ་སྲིད་པའི་ཡག་པོ་ཡོད་རེད། ཁོང་ཁྲོ་ཡོང་དུས་ཙང་ནས་ཁོང་ཁྲོའི་སྐྱོན་ག་འདྲ་ཡོད་མེད། ཨེ་ནི་ཁོང་ཁྲོ་པ་ག་སོགས་ཉུང་རུ་བཏང་ན་ཁེ་ཕན་ག་རེ་ཡོད་པ་དེ་ཚོའི་གྲས་ཧ་ལས་པའི་འགྲེལ་བཤད་ཡག་པོ་ཡོད་རེད། དེ་ནས་ཁོང་ཁྲོ་ཡོང་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་ང་ང་ཟེར་ཡག་གི་རང་གཅེས་འཛིན་སྒང་ཐུག་གི་ཡོད་རེད། དེ་ཨེ་ནི་སྤྱོད་འཇུག་དེ་བསམ་གཏན་ལེའུ་ལེའུ་བརྒྱད་པ་དེ་ཀློག་དང་། རང་གཅེས་འཛིན་གྱི་སྐྱོན་ག་འདྲ་ཡིན་པ། གཞན་གཅེས་འཛིན་གྱི་ཡོན་ཏན་ག་འདྲ་ཡིན་པ་དེ་ཧ་ལས་པའི་འགྲེལ་བཤད་ཡག་པོ་ཡོད་རེད། ང་ཆ་བཞག་ནས་སྤྱི་ལོ་1967་གྱི་ལོ་ལ། 67་ཡིན་པ་ཡོད། ངས་སྤྱོད་འཇུག་ཞུས་པ་རེད། ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་དུ་ངས་སྤྱོད་འཇུག་ཞུས་པ་རེད། ཨེ་ནི་མི་རེའི་སྤྱོད་འཇུག་ཁྲིད། ང་རའི་སྤྱོད་འཇུག་དུས་དུས་དུས་ལ་ཀློག་བསྡད་ཀྱི་ཡོད། ཞེ་པོ་ཅིག་ཕན་ཡོང་གི་སེམས་ལ་ཡ། ཨ་ད་ཁྱོད་རང་སྤྱོད་འཇུག་ཏོག་ཙམ་ལྟོས། ཤེས་སོང་ཨ། ཨེ་ནི་མི་ལ་ཡ། ཨེ་ནི་བླ་མ་ཡིན་མདོག་མདོག་ཅིག་ཏོག་ཙམ་བཤད་ཤོག་ཤེས་སོང་ཨ། མི་གཅིག་ལ་ཕན་ནའི་ཕན་པ་རེད་བ། དཔེ་གལ་ཆེན་པོ་རེད་ད། དཔེ་གལ་ཆེན་པོ་རེད། དངོས་གནས་རང་གི་ལས་ཀ་བྱེད་སའི་ནང་ལོགས་ལ་ཡ་སྔོན་ལ་སོ་སོ་སྤྱོད་འཇུག་བལྟས་བྱས་ཏོག་ཙམ་ག་ཟེར་རེད། རྒྱུས་ཡོད་པ་རུ་གཅིག་དང་ཉམས་མྱོང་རུ་ཏོག་ཙམ་བྱུང་པ་ཡིན་ན་མི་གཅིག་ལ་ཕན་ནའི་ཕན་པ་རེད་བ། ཤེས་སོང་ཨ། ཨེ་ནི་བོད་པའི་མཚན་མཐོང་ལ་ཕན་གྱི་རེད། ཤེས་སོང་ཨ། འདུག་བྱེད་ཨ། དཔེ་འགྲིག་ཤག་བཀའ་དྲིན་ཆེ།